ཡུ་ཊུབ་པར་ཅིག་ཐུག་སྟེ་ཡ། མོན་གྷོ་ཡུ་ཊུབ་པར་གཞན་པ་ཅིག་མོན་གྷོ་མི་མང་ཚོ་ཨ་ནི་ཟ་ཁང་གསར་པ་འགྲོ་ཅིག་ཊྲའི། ཅོ་ཅོ། སབ་སི་ཀ་རའིབ་ཏེ་ཁེན་ལེའོ་ཅོ་ཅོ། དང་རོགས་པ་ཡམ་དུ་སྐྱིད་སྐྱིད་འགྲོ་དགོང་དག་ལ་བཏང་བ་ན་ཡང་ཅོ་ཅོ་ལ་ཁ་ལག་འགྲོ་འོན་ཏེ་བཟོ་རོགས་བྱེད་ད་ལ་ན་ཅོ་ཅོ་གིས་བཟོ་གི་རེད་ལ། ཧེ་ལོ། བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel. ཨ་ནི་ལས་ང་ཡོ་ཡ་བརྙན་ཐུང་བཟོས་རྒྱུ་མཚན་དེ་ག་རེ་ལབ་ན་ད་ལྟ་མོན་གྷོ་གཞིས་ཆགས་ལ་ཨ་ནི་ཟ་ཁང་གསར་པ་ཅིག་སྒོ་ཕྱེ་རེད་ཤག་ཟ་ཁང་ཡིན་ན་ཚོང་ཁང་ཡིན་ན་ཧ་གོ་མ་སོང་། ད་ཕར་ལ་འགྲོ་ན་ཧ་གོ་ར། ཨ་ནི་ང་ལ་ཨིན་ཝི་ཊེ་ཤན་ཅིག་སླེབས་སོང་། ཨ་ནི་ཅོ་ཅོ་མིང་འཇམ་དཔལ་ཡིན་ཟེར་ཡོད། གལ་སྲིད་ངས་ནོར་མེད་པ་ཡིན་ན། ཅོ་ཅོ་ལགས་ཀྱིས་ང་ལ་ཡིན་ཆེ་རྐང་བཙུགས་ནས་ནང་ལ་སྐད་བཏང་ག་སླེབས་སོང་ཡོད་ཡིན་ཆེ། ཨ་ནི་དེ་རིང་ཟ་ཁང་སྒོ་ཕྱེ་ཡིན་ས། ཨ་ནི་ང་ལ་བརྙན་ཐུང་བཟོ་རོགས་བྱེད་ད་ལབ་ས། ཨ་ནི་ཡ་སོ་ཝའི་ནོཊ། ཨ་ནི་ཅོ་ཅོ་འགྲམ་ད་འགྲོ་ཡ་རྩིས་རྒྱག་དུས་ད་ལྟ་ང་རེ་ཌི་བྱེད་ཡིན་པ། ད་ལྟ་ང་ལེཊ་ཆགས་མེད་པའི་ཁུལ། ད་ང་འགྲོ་ཡ་ཡིན། ཚང་མ་ལོ་ཨ་ནི་སྟོན་འོ་ཀེམ་གཉིས་པ་ལ་ཡོད་སར་ཟ་ཁང་དེ་ཡོད། ཟ་ཁང་ཡིན་ཚོང་ཁང་ཡང་མ་ཀེམ་གཉིས་པ་ལ་འདུག་ཨ་ནི་ག་འདྲས་འདུག་ག་རེ་ག་བ་རེད་ཤག་ཨ་ནི་ངེད་རང་ཚོ་ལ་སྟོན་འོ་ཕར་འགྲོ་ནི། ནག་མོ་ཆགས་ས་ཞིག་ནག་མོ། ཡང་ང་ཚོ་གི་ཀེམ་ཞོ་གི་བཱ་སི་ཀེཊ། ཀེམ་གོ་བ་ལས་སོ། 9 नंबर, 9 नंबर पहुंच गए हम लोग। ད་ལས་སོ་འདི་ཆ་ས། འདི་ནས་ནི་ག་བ་འགྲོ་ན་ད་ལོ། ཅོ་ཅོ་དུ་བུ་དེ་རུ། ཨ་ལེ་ཕ་འདི་ན་ཕ་གཅིག་ལོ། ག་བ་ཆོ་ན་འདི་ཆོ་ཆོ་ན། འདི་ཡིན་ས། འདི་ར་ཧ་ཡིན་ས་མ་སོང་མ་རེད། ནོར་ཡོད་ལེ་མ། འདི་ཡིན་ས་ར། ང་རང་ཧ་མེད། ཕོན་ནང་ན། འདི་སྐུ་དེ། ཡ་ཁྱོད་ཕོན། འདི་ཕོན་འདི་ན་ལོ། ཟང་འདིར་ཤ། ལང་ཀ་ཟུར་ཁོ་རང་ལ་འདུག་ཀ་ཧྥེ་ཀ་ཧྥེ། ཅོ་ཅོ་ཟ་ཡ་རེད་ལ། ཨ་ཅོ་ང་ཚོ་ནང་ལོགས་ལ་ནང་ལོགས་ཞེ་ནས་ལ། རེད། ལགས་སེ། ཅི་ན། ཨ་ལེ། ད་ང་། ཟ་ཨ་ལེ་ཨེ་འདུག་ད། ཅི་ལེ་ཅི། ཧོ་དེ་དེ་དེ། ཨ་ལེ་ཟ་ཆི་ཞིག་ད། ལ། ཅོ་ཅོ་ཟ། ཅོ་ཅོ་ཟ་ཆུང་ཆུང་ཞིག་འདུག་ཟ་འགྲོ་རེད། ཨོ་ལོ་ལོ་འདི། སབ་སི་ཀ་རའིབ་གནང་རོགས་གནང་། སབ་སི་ཀ་རའིབ་གསར་པ་ཉན་ཞུ། ཨ་ལ་འདི་སྟོན་འོ་ལ། ཟ་འདི། འདི་ནང་ལོགས་བསྡད་ས་ཡོད་རེད་མ་ར། ཐབ་ཚང་ར། ཨ་ལེ་ལེ། ཨ་ལེ་ཚོང་ཁང་གི་ཡོད་རེད། ལེས། ཨོ་ཁེ། ཅོ་ཅོ་བ་ཅི་རེད། ང་ཚོ་ཅོ་ཅོ་སྐད་ཆ་ཚོང་བ་ཅི་རེད་ད་ས། ང་སུ་ཡིན་ན་བསམ། ཅོ་འཇམ་དཔལ་ར། ཅོ་འཇམ་དཔལ་ར། ཨ་ལེ། ང་ཅོ་འཇམ་དཔལ་ར་ཅི་རེད་བསམ་སུ་རེད་བསམ་ཨ་ལེ། ལེས། ཧོ་ཧོ། ང་ཅོ་ཅོ་སྐད་བཏང་བ་དེ་ལ་ཐུགས་རྗེ་གནང་། ཀིམ་ཏོག་ཏུ་འདུག་པས། སི་པོཊ་ཀིམ་ཏོག་ཏུ་ད་ཅིག་ཡོད་ཅིལ་ཕྱིན་བསྡད་ས་འགྲོ་ད་ཁ་ལག་ཟ་ས་ཡང་གལ་སྲིད་སོ་སོ་པ་རའི་ཝེ་སི་འགྲོ་དགོས་ཡང་ཟ་ཁང་ཚང་མ་ལ་སྐོར་ར་རྒྱག་ས་ཡིན་ན་འདི་ཀེམ་ཡོང་ཟ་ཁང་དེ་སླེབས་ན་ཡང་ཡག་པོ་འགྲོ་ཞིག་འདུག་ད་དེ་བསྡད་ས་དེ་སྐྱིད་མྱོང་འགྲོ་ཞིག་འདུག་ཡོ། ཨ་ནི་ཆུ་ལོག་ལ་ཡི་བསྡད་ས་འདུག་ངས་མཇལ་སྟོན་འོང་དེ་ཕྱིན། ཁ་ལག་ག་རེ་ག་རེ་ཡོད་ད་ཧང་མ་ཅོ་ཅོ་སྐད་ཅིག་འགྲོ་ན་དེ་སྐོར། ཞིམ་པོ་ཞིམ་པོ་ཞིམ་པོ་ཁ་ཡོད་དོ། ཧང་ལ་ཁ་ལག་ག་རེ་ག་རེ། ཁ་ལག་ད་མོག་མོག་ཐུག་པ་ཤོ་ཀུ་ཤ་ཁ་ལེ་མོག་ཐུག་ཨ་ནི་ཨེ་རེ་ལ་ཡོད་རིན་ཐང་། འདྲ་མིན་ཡོད་ད། ཨེ་རེ་ལ་ན། ཨེ་རེ་ལ་ནི་འདི་པོ་ནི་ཁ་ལག་ཞིག་དེ་ང་ཚོ་འདི་ཞུ་འགྲོ་ད་ང་ཀེམ་དང་པོ་ལོ་བཞི་དེ། ཁ་ས་བ་དེ་རིང་འགོ་བཙུགས་ས་ཟེར། ད་དེ་རིང་འགོ་བཙུགས་ང་ཀེམ་དང་པོ་ལ་ལོ་བཞི་དེ་ཡིན་པ། ཨ་ནི་ཟ་ཁང་ཡོད་རེད། ཨོ་ཀེམ་དང་པོ། ཨ་ནི་ཀེམ་དང་པོ་ཟ་ཁང་ཅིག་ཡོད་ཅོ་ཅོ་ཅིག་རེད། རེད་རེད། ཀེམ་ཨ་ནི་ང་ད་མཐོང་གི་འདུག་ར་ལས་ཅི་རང་འདུག་འདི་ལ། ངོ་མ་བྱོས་ཨ། ཨོ་དེ། ཅི་ཅི་ག་ཡ་མར་ཀེམ་ར་ལ། ཡུས་སུ་ཆགས་འགྲོ་ལས་ཅི། ཨ་ལས་ཟ་ཁང་ངོ་ཆུ་ལོག་ཀེམ་དང་པོ་བཙུགས་ཤིག་ད་ངོ་ཏིས་དེ་ས་སིའུ་འགྲོ་ཤིག་འདུག་ཡ། སིའུ་ཡོད་རེད། ཨ་ལས་ཨོ་ད་ཡང་། མོན་གྷོ་མི་མང་ཚོ་ཨ་ནི་ཟ་ཁང་གསར་པ་འགྲོ་ཅིག་ཊྲའི་བྱེད་མཁན་འགྲོ་ན་ད་ཟ་ཁང་ནམ་རྒྱུན་འགྲོ་དེ་ཉོབ་ཉོབ་ན་ཡང་གསར་པ་སླེབས་མཁན་འགྲོ་ན་དེ་ཨ་ཅོ་དོན་ཡོད་ག་ཅིག་ཟ་ཁང་ལེན་འགྲོ་ཞིག་ཀེམ་ཉོ་ཨ་ལྟ་ས་ལྟ་ས་ཨ་ལས་ལྟ་ས་རབ་ལེན་ན་འགྲིག་ས་རེད་ཨ་ལྟ་ས་འགྲོ། ཀེམ་ཉོ་ལ་འདུག་ཀེམ་ཉོ་ཟ་ཁང་ཆུ་ལོག་ནས་སྐོར་ཐོག་ཁོ་ར་ཧ་གོ་ས་རེད། ལེན་ན་ཡག་པོ་འདུག་ཁ་ལག་གང་ཚང་ཡོད་ས་རེད། དེ་ལ་མོག་མོག་ཐུག་པ་ཆོ་མེན་ཤ་ ཆོ་མེན་ཤ་པ་ལེ་མོག་ཐུག་ཨོ་ཡག་པོ་འདུག་ཨོ་ནའིས། ཡག་པོ་འདུག་ཁ་ལག་ཟ་ཊྲའི་ཡོང་ཕྱིར་ཞིག་ར། ག་བེ་བ་སྦེང་ལོར་སླེབས་རེད་ལེ་དང་པོ་རང་། ཅོ་ཅོ་ཁ་ཚ་མི་ཤེས་ཅོ་ཅོ་ཨེམ་བྷ་རེས་བྱེད་འདུག་ཅོ་མི་ཚང་མ་ལ་སབ་སི་ཀ་རའིབ་བྱེད་ལ་འདི་སབ་སི་ཀ་རའིབ་གཅིག་གཉིས་གསུམ་བཞི་བཞི་རག་སོང་གི། ཅོ་ཅོ། སབ་སི་ཀ་རའིབ་དེ་ཁྱེད་ལེའོ་ཅོ་ཅོ། ཅོ་ཅོ་པོ་ཤེར་བྱེད་ཤེར་བྱེད་ད། ག་རེ། ཡུ་ཊུབ་པར་གཅིག་ཐུག་སྟེ་ཡ། མོན་གྷོ་ཡུ་ཊུབ་པར་གཞན་པ་ཞིག་ཏེ། DEE། སབ་སི་ཀ་རའིབ་གནང་རོགས་གནང་། དེ། འུ་ཚོ་སུ་ཀ་ཤི་མིར་གྱི་ཁ་ཆེ་བོད་ཁ་ཆེ་ནས་ཅན་ཀོ་རི་ཡ་ཅན་པུར་ཏ་ར་ཡོད་ན། ལྷ་ས་གི་ཏ་ལྷ་ས་ལ་ལྷ་ས་ཁྱོད་རང་ལྷ་ས་ཡོད་ཅན་པུར་ཏ་ཡོད་ཅན། ཨོ་དེ་ཁ་ཐུག་དེ་སབ་སི་ཀ་རའིབ། ག་ཡ་པ་ག་ཡ། ད་དེ་ན་རྒན་ཁྱེད་རང་བྱས་འདྲ་མི་འདྲ་ཡོད་ད། ལ་བུ་དེ་ཤ་འདུག Wow, oh my God, ཤིན་ཏུ་ཁ་ཆེ། ལབ་ཤ། ལབ་ཤ་རེད་ཤག་འདི་འདྲས་བྱས། འདི་ཀྲིང་མོ། ཝའོ། དུ་བ་གོ་ར་མཉམ་དུ། དཱལ་བྱས། ཨོ་ཅི་ཀིན་ཅི་ཀིན། ཨ་ལེ་གོ་བི་མན་ཅུ་རི་ཡན་བྱས། འདི་ག་འདྲ་ཅི་ཀིན། འདི་པ་ནིར། ཨ་ལེ་པ་ནིར་རེད་པ་ནིར། ཝའོ། ཤིན་ཏུ་ཅི་ཀིན་བྱས་ས། འདི་ཉ་ཤ། ཝའོ་ཉ་ཤ་ཤིན་ཏུ། ཨེ་མ་ད་སི། ཨེ་མ་ད་སི། ཝའོ་ཨེ་མ་ད་སི་ད་སི་ཕེ་ཝ་རིཊ། ད་འདི་ཚེ་གང་འདི་རྫོགས་ཟེར་ཤ་སབ་ཇི་ཀུ་ཤུ་མང་ཆེ་ཤ་ཆུག་མི་འདུག་ཨ་ནི་ཚོང་ཁང་ཆུང་ཆུང་ཞིག་འདུག་རྒྱབ་ལ། འདི་ལ་ཚོང་ཁང་གི་འདུག་ཅ་ལག་ཉོ་ཡ་ན་དེ་ཟ་ཁང་ཁ་ལག་ཟ་ཡི་ཟ་ཡི་དེ་ཚོང་ཁང་འདུག་ད་ཅ་ལག་ཉོ་བ་ན། ཨ་ཡོ་ཡ་ཚང་མ་དེ་ལ་ཡོ་བར་ཐ་ཌེ་འདུག་ད་བཏང་འོ་ན་ནི་འཛོམས་འཛོམས་འགྲོ་དང་རོགས་པ་ཡམ་འདུག་སྐྱིད་སྐྱིད་འགྲོ་དགོང་དག་ལ་བཏང་འོ་ན་ཡང་ཅོ་ཅོ་ལ་ཁ་ལག་འགྲོ་འོ་འདྲ་བཟོ་རོགས་བྱེད་ད་ལ་ན་ནི་ཅོ་ཅོ་གི་བཟོ་གི་རེད་ལ་བཟོ་ཡོ། ཨ་ནི་དགོང་དག་ཨེ་འདྲ་མཚམས་མཚམས་འདུག་ཨ་དེ་ལ་གཞིས་ཆགས་ལ་འཛོམས་འཛོམས་འགྲོ་བྱེད་ཚོགས་པ་ཨེ་འདྲ་སྐྱིད་པོ་བཏང་། ཨེ་འདྲ་བྱེད་འདི་ན་ནི་སྒང་ལ་ཡི་འདུག་རུམ་ཡོད་རེད་ས་བསྡད་ས་ཡོད་ར་ཅོ་ཅོ། སྒང་ལ་ཨེ་འདྲ་མི་མང་པོ་བསྡད་ས་མཉམ་དུ་ལ་བསྡད་ས་འགྲོ་འདུག་ཡོ། སྐྱིད་མདོག་འདུག་ཨ་ཆོ་ལོ་དེ་ལྟ་ད་ཆོ་ལོ་བསྡད་ས་ཅིག་ལྟ་ད་དེ་སྐྱིད་མདོག་འདུག་དེ་ཨིབ་ནིང་ལ། ཨ་ནི་ལམ་ཁ་དེ་ག་རང་རེད་ཤག་སྟེ་ཀེམ་ཉོ་གི་ལམ་ཁ་འགྲོ་ས་ཡོ། དེ་ག་རང་ཟུར་ལ་ཁོ་རང་རེད་ཤག་ཚང་མ་ལོ་ཕེབས་རོགས་གྱིས། Wow, oh my God. ད་འདི་ང་ཚང་མ་ཟ་ཐུབ་ཡིན་ན་ཧ་ཤི། དགའ་བའི་ཆི། དགའ་བའི་ཕོན་ཅིག་འདུག་ད། མོ་རང་མགོ་ལས་ཆེད་དུ་ཕོན། ཕོན་བརླག་འདུག་ཨ་ནི་ཨའི་པེཌ་ཁྱེར་འགྲོ་བར་མོ། སྙིང་རྗེ་ཅོ་ཅོ་ཁ་བརྡ་ཡོད། ཨ་ནི་ད་བརྙན་ཐུང་མཚམས་བཞག་བསམ་སི་ར། ཨ་ནི་ཚང་མ་ལོ་གལ་སྲིད་འདི་ལ་ཡོད་འདི་འདུག་ཁ་རེ་ཅོ་ཅོ་ཁོ་ཚོ་གི་ཟ་ཁང་ལ་ཁ་ལག་ཨོ་ཌར་བྱེད་ན་ཡོད་ཨོ་ཌར་འདི་བྱེད་ཡོད་ཟེར་ཨེ་སྐྱེལ་ག་ལི་ཡོད་ཟེར་ར་ཅོ་ཅོ། ཁ་ལག་སྐྱེལ་གི་ཡོད་ཟེར་ནང་ལ། ཨ་ནི་ངེད་ཀྱི་ཅོ་ཅོ་ག་ཅིག་ནམ་བར་ངས་དེ་ཟུར་དེ་ལ་བཞག་གོ། ཨ་ནི་ཚང་མ་ལོ་གལ་སྲིད་ཁ་ལག་ཨོ་ཌར་འགྲོ་བྱེད་འོ་ན་ནང་ལ་སྐྱིད་སྐྱིད་འགྲོ་ཡོད་ན་ཨ་ནི་ཁ་ལག་ག་ནི་ནས་ཨོ་ཌར་བྱེད་འོ་བསམ་ན་ཨ་ནི་ཅོ་ཅོ་ལ་འབྲེལ་བ་བྱེད་ཆོག་གི་རེད། ཨ་ནི་གལ་སྲིད་དགོང་དག་དང་ཨ་འདྲས་ལ་མཚན་མོ་ལ་ནི་པར་ཊི་འགྲོ་དང་ཨ་འཛོམས་འཛོམས་འགྲོ་ཡོད་ར་ད་སྐྱིད་སྐྱིད་འགྲོ་བཏང་འོ་ན་ཨ་ནི་དེ་ལ་སླེབས་ཆོག་འདུག་ཨ་ནི་དེ་ལ་ཅོ་ཅོ་བུ་ཧྥེ་འགྲོ་ཡོད་ཁ་ལག་འགྲོ་དང་ཨ་འདྲས་སྐྱིད་སྐྱིད་བཏང་ཡ་འགྲོ་ཨ་འདྲས་བཟོ་གི་ཡོད་ལ། དགོང་དག་མཚན་ནག་ལ་གལ་སྲིད་ཚང་མ་བར་ཐ་ཌེ་པར་ཊི་འགྲོ་དང་ཨ་ནི་ག་རེ་ཡིན་ནའི་ཡོང་ན། དེ་ལ་སླེབས་ཆོག་འདུག་སྐྱིད་མདོག་འདུག་བསྡད་ས་ཡག་པོ་དཔེ་འདུག་སྐད་རྒྱབ་ག་གར་ཕྱིན་ན་བྱེད་འདུག་ཡོ། ཕི་རི་ཌམ་ཕུལ་ཕི་རི་ཌམ་རེད་ཤག་ཨ་ཡ་ད་ཚང་མ་ལོ་ཨ་ནི་བརྙན་ཐུང་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ཡ་སབ་སི་ཀ་རའིབ་བྱེད་པ་བྱེད་མ་མ་བྱེད་པ་ན་སབ་སི་ཀ་རའིབ་བྱེད་བྱེད་མ་བྱེད་ན་ཚང་མ་ལོ་བའི། Thank you for being here. बहुत बहुत धन्यवाद।